ལོ་རྒྱུས་51པ་ཡི་ལེའུ་གཉིས་པ། ད་ལྟ་ང་ཚོ་བར་ན་བ་དང་ཤ་ཨུལ་ཁྲི་བཟུང་བྱེད་པའི་ཆེད་དུ་ཕྱི་ལོགས་ལ་མངགས་པའི་ལོ་རྒྱུས་དེ་ལྟ་གི་ཡིན། ཨན་ཏི་ཡོ་ཡ་གྲོང་ཁྱེར་ལ་ཆོས་ཚོགས་ནང་དུ་ལུང་སྟོན་པ་དང་ཆོས་སྟོན་མཁན་མང་པོ་ཡོད་པ་རེད། དེ་དག་གི་དཀྱིལ་ལ་བར་ན་བ་དང་སུན་མི་གཞན་ཡང་མང་པོ་གནས་ཡོད། ཁོ་ཚོ་ཐམས་ཅད་ཀྱི་དཀྱིལ་ལ་ཤ་ཨུལ་ཡང་གནས་ཡོད། ཁོ་ཚོ་གཙོ་བོ་ལ་དད་པ་ཕེབས་པ་དང་སྨྱུང་གནས་སྲུང་བའི་དུས་སུ་དམ་པའི་ཐུགས་ཉིད་ཡིས་ཁོ་ཚོ་ལ་གསུངས་པ། ང་ཡི་སྟེང་དུ་ཁྱེད་རྣམས་ཀྱིས་བར་ན་བ་དང་ཤ་ཨུལ་ནི་ང་ཡིས་བདམས་པའི་ལས་སྒྲུབ་པའི་ཕྱིར་བསྐོས་དགོས་ཞེས་གསུངས་པ་རེད། ལུང་སྟོན་པ་དང་ཆོས་སྟོན་མཁན་རྣམས་ཀྱིས་སྨྱུང་གནས་སྲུང་ནས་སྨོན་ལམ་བཏབ་པ་དང་། དེ་ནས་ཁོ་ཚོ་ཡིས་བར་ན་བ་དང་ཤ་ཨུལ་སྟེང་དུ་ལག་པ་བཞག་ནས་སྨོན་ལམ་བརྒྱབ་སྟེ་ཁོ་ཚོ་ཕྱི་ལ་མངགས་པ་རེད། དམ་པའི་ཐུགས་ཉིད་ཀྱིས་བར་ན་བ་དང་ཤ་ཨུལ་མངགས་ཏེ་ཁོ་ཚོ་སི་ལུ་ཀི་ཡ་གྲོང་ཁྱེར་ལ་སླེབས་པ་རེད། དེ་ནས་ཁོ་ཚོ་གྲུ་ལ་བསྡད་ནས་ཁི་པུ་རུ་གླིང་ཕྲན་ལ་ཕེབས་པ་རེད། ས་ལ་མི་གྲོང་ཁྱེར་ལ་སླེབས་པ་དང་ཡ་ཧུ་དཱ་པ་ཡི་ཆོས་ཁང་རྣམས་ལ་དཀོན་མཆོག་གི་ཆོས་བསྟན་པ་དང་། ཁོ་ཚོ་ལ་རོགས་པ་བྱེད་མཁན་ཡོ་ཧ་ནན་མར་ཀོ་ཡང་ཁོ་ཚོ་དང་མཉམ་དུ་ཡོད་པ་རེད། གླིང་ཕྲན་ཡོངས་སུ་བརྒྱུད་ནས་པ་ཕུ་གྲོང་ཁྱེར་ལ་སླེབས་པ་རེད། དེ་ལ་ཁོང་རྣམས་ལ་ཡ་ཧུ་དཱ་པ་ཡིན་པའི་པ་ཡེ་ཤུ་ཟེར་བ་ཞིག་ཐུག་པ་རེད། ཁོང་ནི་མི་ཁྲིམས་ངན་པ་བསྟེན་མཁན་དང་ལུང་སྟོན་པ་རྫུན་མ་ཞིག་རེད། མི་དེ་ནི་སྤྱི་ཁྱབ་ཀྱི་ལས་རོགས་ཡིན་ཙང་སྤྱི་ཁྱབ་དེ་ནི་ཤེས་རབ་ལྡན་པ་དང་སྤྱང་པོ་ཞིག་ཡོད་པ་རེད། ཁོང་གིས་དཀོན་མཆོག་གི་བཀའ་གོ་འདོད་ཡོད་པ་དང་བར་ན་བ་དང་ཤ་ཨུལ་གཉིས་སྐད་བཏང་བ་རེད། རྫུ་འཕྲུལ་ངན་པ་ཅན་གྱིས་བར་ན་བ་དང་ཤ་ཨུལ་ལ་ངོ་རྒོལ་བྱས་པ་རེད། གང་ཡིན་ཟེར་ན་ཁོང་གིས་སྤྱི་ཁྱབ་དེས་དཀོན་མཆོག་ལ་དད་པ་བྱེད་དུ་བཅུག་འདོད་མེད་པ་རེད། ཤ་ཨུལ་ལ་པོ་ལུ་ཀྱང་ཟེར་གྱི་ཡོད། ཁོང་ལ་དཀོན་མཆོག་གི་དམ་པའི་ཐུགས་ཉིད་ཀྱིས་གང་བར་འགྱུར་ཏེ། ཁོང་གིས་རྫུ་འཕྲུལ་མཁན་རྫུན་མ་དེ་ལ་མིག་ཐད་ཀར་བལྟས་པ་རེད། དེ་ནས་ཁོང་ལ་ཁྱེད་ནི་བདུད་ཀྱི་བུ་སྟེ་དྲང་བདེན་ཐམས་ཅད་ཀྱི་དགྲ་བོ་རེད། གཡོ་སྒྱུ་དང་ངན་སེམས་ཀུན་གྱིས་གང་སྟེ་ཁྱེད་ཀྱིས་གཙོ་བོ་ཡེ་ཤུ་ཡི་ལམ་དྲང་པོ་དེ་ཀྱག་ཀྱོག་བཟོ་རྒྱུ་ལ་མཚམས་བཞག་གི་མེད་པས། ད་དེ་བཞིན་དཀོན་མཆོག་གི་ཕྱག་གིས་ཁྱེད་ལ་དགག་པ་བྱས་ནས་ཁྱེད་ལོང་བ་ཆགས་ཀྱི་རེད། སྐབས་དེ་དུས་ཁྱེད་ཀྱིས་ཉི་མ་ཡི་འོད་ཡང་མཐོང་ཐུབ་ཀྱི་མ་རེད་ཞེས་གསུངས་པ་རེད། ལམ་སང་ཁོང་ཡི་མིག་ལ་སྨུག་པ་དང་སྨུག་པ་ཡིས་བཏུམས་ཏེ་ཁོའི་ལག་པ་ནས་འཇུས་ཏེ་ཁྲིད་མཁན་ཞིག་བཙལ་བ་རེད། སྤྱི་ཁྱབ་ཀྱིས་གང་བྱུང་བ་དེ་མཐོང་ནས་དད་པ་བྱས་པ་རེད། པོ་ལུ་གྱིས་གཙོ་བོ་ཡེ་ཤུ་སྐོར་ལ་ཆོས་བསྟན་པ་དེ་ཁོང་གི་ཐད་ནས་ཧང་སངས་པ་རེད། དེ་ནས་པོ་ལུ་དང་ཁོང་གི་རོགས་པ་རྣམས་གྲུ་ལ་བསྡད་ནས་པ་ཕུ་ནས་པེར་ག་ལ་ཕེབས་པ་རེད། དེ་ལ་སླེབས་པ་དང་ཡོ་ཧ་ནན་མར་ཀོ་དེས་ཁོ་ཚོ་དང་ཁ་བྲལ་ནས་ཡེ་རུ་ཤ་ལེམ་ལ་ཕར་ལོག་འགྲོ་བ་རེད།